སྐད་འཕྲིན་ནམ་ཝི་ཆེ་ནི་རྒྱ་ནག་གཞུང་གིས་དོ་དམ་ཤུགས་ཆེ་བྱས་པའི་འབྲེལ་མཐུད་དྲ་ལམ་གྱི་མཉེན་ཆས་ཤིག་ཡིན་ལ། ཉེན་སྲུང་དང་བདེ་འཇགས་ཀྱི་ཆ་རྐྱེན་མི་ལྡན་ཡང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་ཁྲོད་འབྲེལ་མཐུད་བྱས་པའི་མེད་དུ་མི་རུང་བའི་ཆ་རྐྱེན་ཞིག་ཏུ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། བོད་ཕྱི་ནང་གཉིས་ཀྱི་བོད་མི་རྒན་གཞོན་བར་གསུམ་གྱིས་རྒྱུན་དུ་བེད་སྤྱོད་ཤུགས་ཆེར་བྱེད་བཞིན་པའི་རྒྱ་ནག་གིས་བཟོས་པའི་ཝེ་ཤིན་དང་བོད་སྐད་དུ་སྐད་འཕྲིན་ཟེར་བ་དེ་ཡིན་འདུག་ཅིང་། མཉེན་ཆས་འདི་ལ་ཉེན་སྲུང་དང་བདེ་འཇགས་མེད་ནའང་། བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱེད་པའི་སྐབས་སྐད་འཕྲིན་དེ་མེད་ཐབས་མེད་པའི་འབྲེལ་བ་བྱེད་སའི་བརྒྱུད་ལམ་ཞིག་ཡིན་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་བཙན་བྱོལ་བོད་མི་ཡི་ཆབ་སྲིད་ཀྱི་གནས་སྟངས་སོགས་སྐད་འཕྲིན་གྱི་བརྒྱུད་ནས་བོད་ནང་གི་བོད་མི་ཚོར་བརྒྱུད་སྐུར་གནང་གི་ཡོད་པ། ཕྱི་ལོ་2005ལོར་བོད་ནས་བྲོས་བྱོལ་དུ་ཡོང་བའི། རྒྱ་ནག་གི་གཞུང་གི་སྟངས་འཛིན་ཡོད་པའི་གི་ཅིག་རང་དབང་མེད་པའི་གི་གནས་ཚུལ་དེ་ཕྱོགས་གཅིག་རེད། ཡང་གང་ཡིན་པ་དེ་བེད་སྤྱོད་བཏང་བྱས་དཔེ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ནི་ཅིག་ག་རེ་ཟེར་དགོས་རེད། ད་སྐྱེས་ཆེན་དམ་པ་རྩ་བའི་བླ་མ་གཞན་པ་ཁག་དང་ནི་ཅིག་བཙན་བྱོལ་བོད་གཞུང་གི་དབུ་ཁྲིད་ཁག་གི་བཀའ་སློབ་དང་གསུང་བཤད་དེ་ཚོ་ག་ཚད་ཟིག་ཕ་གིར་འགྲོ་གི་འདུག་དཔེ་ཆ་བཞག་ན་ངས་སྐད་འཕྲིན་དེ་བེད་སྤྱོད་བཏང་བྱས་ངའི་རྒྱབ་ལྗོངས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལེའུ་རེ་རེ་རེ། བོད་རྒྱལ་ཁབ་ཀྱི་རྒྱལ་དར་གྱི་མཚོན་དོན་རེ་རེ་རེ། ཚོ་ཉི་མ་ནས་ཉི་མ་ཡ་ནི་ང་ཚོ་དབྱིན་ཇི་ནང་ལ་སི་ཀི་རིན་ཤོཊ་རྒྱག་དུས་ཙམ་པ་ཁོ་རང་ཚོ་བོད་ནང་ལོགས་ནས་ལིང་ཀི་དེ་འཚོལ་ཐུབ་གི་མ་རེད། ཡིན་ན་ཡང་སི་ཀི་རིན་ཤོཊ་རྒྱག་བྱ་དུས་ཙམ་པ་ཁོ་རང་ཚོ་ཀློག་ཐུབ་གི་རེད། ཕ་གི་ལ་ད་ཕར་བརྒྱུད་སྐུར་མ་བྱེད་ཡ་དང་སོ་སོ་དེ་ཕབ་ལེན་མ་བྱེད་ཡ་ནི་ཡིན་པ་ནི་འགྲིག་གོ། འདི་ག་རླུང་འཕྲིན་ཁང་ནས་བཞུགས་སྒར་རྡ་རམ་ས་ལར་བོད་རིགས་མི་གྲངས་100ལ་བཅར་འདྲི་བྱས་པའི་སྐབས། དེའི་ནང་བོད་ནས་བྲོས་བྱོལ་དུ་ཡོང་བའི་བོད་རིགས་54ཡོད་པ་ལས་མི་གྲངས་གཅིག་མ་གཏོགས་གཞན་ཚང་མས་སྐད་འཕྲིན་བེད་སྤྱོད་གཏོང་གི་ཡོད་འདུག་ཅིང་། རྒྱུ་མཚན་དེ་བོད་ནང་སྐད་འཕྲིན་ཕུད་པའི་མཉེན་ཆས་གཞན་ཏེ་ངོ་དེབ་དང་ཝ་ཊི་སི་ཨེབ། དེ་བཞིན་ཨིན་སི་ཊ་གྷ་རམ་སོགས་བཀོལ་སྤྱོད་བྱེད་པར་རྒྱ་ནག་གཞུང་གིས་སྟངས་འཛིན་ནན་པོ་བྱེད་བཞིན་ཡོད་པར་བརྟེན། སྐད་འཕྲིན་ལ་ཉེན་སྲུང་དང་བདེ་འཇགས་མེད་ནའང་། བོད་ནང་ཕ་མ་སྤུན་མཆེད་དང་གཉེན་གྲོགས་སོགས་དང་འབྲེལ་བ་གནང་སའི་བརྒྱུད་ལམ་སྟབས་བདེ་ཤོས་དེ་ཡིན་འདུག་ཅིང་། ལྷག་པར་དུ་མི་རབས་རྒན་པ་ཚོས་རྒྱ་གར་ནས་བོད་ལ་འབྲེལ་བ་བྱེད་པའི་སྐབས་དེ་ལས་ལྷག་པའི་ཐབས་ལམ་གཞན་མེད་པ་ལྟ་བུ་རེད་འདུག། ཝི་ཆེ་ཊི་མེད་ན་འབྲེལ་བ་བྱེད་ས་མི་འདུག། ཝི་ཆེ་ཊི་གང་དེ་མེད་ན་ནི་འབྲེལ་བ་བྱེད་ས་རག་གི་མི་འདུག། ངོ་མ་ཡིན་ན་ཁོང་འགྲོ་གི་འདུག། ད་ད་ཆ་ཁོ་རང་ཚོ་ཕེབས་སྟངས་ལ་དཀའ་ངལ་འདུག། ཨ་ནི་ཁོང་བཏང་པས་ན་ཁོང་དྲག་བསྡད་ཀྱི་འདུག། ཨ་ནི་འབྲེལ་བ་བྱེད་ས་མི་འདུག། བསམ་པ་ལ་ཕ་མ་སྤུན་མཆེད་རེད། ཉེ་རིང་ཐུང་གསུམ་རེད། ཚང་མ་བོད་ལ་ཡོད་དུས་བསམ་པ་ལ་ཁོང་ཚོ་ལ་ཡང་འབྲེལ་བ་མུ་མཐུད་ནས་ཅིག་མཐུད་དགོས་དུས། 2012ཙམ་ནས་ད་འབྲེལ་བ་མཐུད་ཡ་དེ་འགོ་ཚུགས་རེད་བ། དེ་འདྲས་བྱས་ཁོང་ཚོ་མཉམ་དུ་འབྲེལ་བ་ཉར་ཡ་གཅིག་རེད། གཅིག་དེ་ང་རང་འདྲ་བོ་ཡིན་ན་དེ་བེད་སྤྱོད་བཏང་དགོས་རྒྱུ་མཚན་འདྲ་བོ་གཅིག་ད་དེ་བེད་སྤྱོད་བཏང་དུས་ག་རེ་ཚོར་གྱི་འདུག་བསམ་པ་ལ་ཡ་དེ་ནང་ལ་ཡ་མདོ་དབུས་ཁམས་གསུམ་ནས་ཅིག་དྲ་ཚིགས་དང་དེ་ཚོ་སྒང་ལ་རྩོམ་རེད། ཨ་ནི་གཞས་དང་དེ་འདྲས་མང་པོ་ཅིག་བླུགས་ཡོང་དུས། དེ་ཚོ་ཅིག་སོ་སོ་ངོས་ནས་གཞས་ཉན་ཡ་རེད། རྩོམ་ཀློག་ཡ་རེད། མི་སྒེར་སོ་སོ་གི་ཅན་ད་པར་ཡིན་ན་རེད། ག་རེ་བླུགས་ཡོང་དེ་ཚོ་བླུགས་ཡོང་དུས་བསམ་པ་ལ་སོ་སོ་ཡིན་ན་ཅིག་ཕ་ཡུལ་དང་ཁ་ཐག་ཉེ་བོ་འདྲ་བོ་ཅིག་ཚོར་ཡ་འདྲ་བོ་ཅིག། བཞུགས་སྒར་དུ་བོད་མི་100ལ་བཅར་འདྲི་བྱས་པའི་བརྒྱུད་རིམ་ཁྲོད། དཔྱད་ཞིབ་དེའི་ནང་རྒྱ་གར་དུ་སྐྱེས་པའི་བོད་རིགས་46ཡོད་པ་ལས། ཕ་མ་སྤུན་མཆེད་དང་གཉེན་གྲོགས་སོགས་ཀྱི་ཤུགས་རྐྱེན་འོག་སྐད་འཕྲིན་བེད་སྤྱོད་གཏོང་མཁན་བོད་རིགས་27འདུག་ཅིང་། གཞན་ལྷག་མ་བོད་རིགས་19དེ་རྣམས་ཀྱིས་སྐད་འཕྲིན་རྩ་བ་ནས་བེད་སྤྱོད་བཏང་གི་མེད་འདུག་ཅིང་། རྒྱུ་མཚན་གཙོ་བོ་ཞིག་ནི་སྐད་འཕྲིན་བེད་སྤྱོད་མེད་པའི་ཁར་ཉེན་སྲུང་དང་བདེ་འཇགས་མེད་པའི་དབང་གིས་བེད་སྤྱོད་གཏོང་གི་མེད་ལུགས་འགྲེལ་བརྗོད་གནང་གི་འདུག། དེ་རིང་ཁ་སང་རེད། སོ་ཤལ་མི་ཌི་ཡ་བརྒྱུད་ནས་ད་ང་རང་ཚོ་ཨེབ་སི་མང་པོ་འདུག་ཨ། ཝ་ཊི་སི་ཨེབ་འདུག་ཨ། དེ་ཡིན་དུས་ང་གཅིག་ཝ་ཊི་སི་ཨེབ་རང་བེད་སྤྱོད་བཏང་གི་ཡོད་ཞུ་ཡ་ཡིན། ཝི་ཆེ་ཊི་བེད་སྤྱོད་མ་བཏང་བའི་རྒྱུ་མཚན་གཙོ་བོ་དེ་ལས་ཁུངས་འགའ་ཞིག་གིས་ད་ང་ཚོའི་དྲ་རྒྱ་དང་ལས་ཁུངས་ཀྱི་གནས་ཚུལ་མང་པོ་ཞིག་འབྲེལ་བ་ཆགས་དུས་ངས་འདུག་སེ་བྱས་ནས་ད་ལོ་གཉིས་མིན་ཙམ་འགྲོ་གི་འདུག་ཞུ་ཡ་ཡིན། ཝི་ཆེ་ཊི་བེད་སྤྱོད་མ་བཏང་། ཡང་རྒྱ་ནག་གཞུང་གིས་སྐད་འཕྲིན་བརྒྱུད་ནས་བོད་ནང་བོད་མི་མང་པོ་ཞིག་འཛིན་བཟུང་དང་བཙོན་འཇུག་བྱས་ཡོད་པ་མ་ཟད། ལྷག་པར་དུ་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པ་ཚོའི་འགྲོ་འདུག་སྤྱོད་གསུམ་ལ་སྐད་འཕྲིན་བརྒྱུད་ནས་རྗེས་འདེད་དང་ལྐོག་ལྟ་བྱེད་ཀྱི་ཡོད་འདུག་ཅིང་། རྒྱ་གར་ནང་ལ་ཡང་བོད་དོན་ལས་འགུལ་བ་དང་སྦ་རོ་ཊ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་ཚེ་འཕེལ་ལགས་ནི་སྐད་འཕྲིན་བརྒྱུད་ནས་བོད་དོན་དྲིལ་བསྒྲགས་བྱས་པར་བརྟེན། རྒྱ་ནག་གཞུང་ནས་ཁོང་གི་སྐད་འཕྲིན་ལ་དྲ་གནས་འཇབ་འཛུལ་ལམ་དབྱིན་སྐད་དུ་ཧེག་བྱས་ཡོད་པའི་གནས་ཚུལ་བྱུང་འདུག། གསུམ་པའི་ཚེས་10སྐབས་སུ་ལ་ཡ། ང་ཚོའི་གི་ཕ་ནས་ས་གནས་ངོས་ནས་ཅིག་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། བོད་པའི་གི་རྩ་དོན་གྱི་ཆེད་དུ་ལ་ཡ་ལས་འགུལ་མང་པོ་སྤེལ་ཡོད་རེད། ཕལ་ཆེར་འདི་གི་མེད་འགྲོ་བསམ་གྱི་འདུག། ཨ་ནི་ད་ག་ནང་བཞིན་གྱི་རྒྱུ་མཚན་དེ་ལ་བརྟེན་ནས་ཝེ་ཤིན་འདི་དྲ་གནས་འཇབ་འཛུལ་བྱས་ཤག། ཨ་ནི་ངེད་ཀྱི་ཝེ་ཤིན་འདི་མདུན་ལ་ཡ་དུས་རྒྱུན་དུ་བོད་ཀྱི་རྒྱལ་དར་ཞེས་པར་དེ་འདྲས་ཞིག་བཞག་བསྡད་ཡོད། དེ་ནས་འདིའི་སྐབས་ལ་ཡ་ཝེ་ཤིན་འདི་དྲ་གནས་འཇབ་འཛུལ་བྱས་པའི་རྒྱུ་མཚན་དེ་ནི་ངེད་ཀྱི་པར་དེ་ལ་ཡ་རྒྱ་ནག་གི་ཅིག་བུ་མོ་གི་པར་དེ་འདྲས་འདྲ་ཅིག་ཁོང་ཚོས་ཀྱིས་བཞག་ཤག། ཨ་ནི་ངེད་ཀྱི་འདི་ནང་ལོགས་ལ་ཡ་སྐད་ཆ་ག་རེ་བཤད་སོང་ནས་སྐད་ཆ་འདི་ཅི་ཡང་ཕར་ལ་ཡ་འགྲོ་ཐུབ་ཀྱི་མི་འདུག། ཡང་ཕྱི་ལོ་2018ལོར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ཅིག་ནས་བོད་མི་ཚོར་རྒྱ་ནག་གིས་བཟོས་པའི་སྐད་འཕྲིན་བཀོལ་སྤྱོད་མི་བྱེད་པའི་འབོད་སྐུལ་ཞུས་ཡོད་ཅིང་། ལྷག་པར་དུ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ལྟེ་གནས་ཁང་ནས་སྐད་འཕྲིན་ལ་ཉེན་སྲུང་དང་བདེ་འཇགས་མེད་པའི་སྐོར་ཟབ་སྦྱོང་ཡང་སྤྲོད་ཀྱི་ཡོད་པ་རེད། འོན་ཀྱང་དེ་ལས་ལྡོག་སྟེ་སྐད་འཕྲིན་བེད་སྤྱོད་གཏོང་མཁན་བོད་མིའི་མི་འབོར་ལོ་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་འདུག་ཅིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་དྲ་རྒྱའི་བདེ་འཇགས་སོགས་ཀྱི་ཐོག་ ཉམས་ཞིབ་གནང་མཁན་བསྟན་འཛིན་དགྲ་ལྷ་ལགས་ཀྱིས་ཕྱོགས་གཅིག་ནས་སྐད་འཕྲིན་བརྒྱུད་ནས་བོད་མིའི་འཐབ་རྩོད་ལ་ཕན་ཐོགས་བྱུང་ཡོད་ཀྱང་རྒྱུན་དུ་བོད་མི་ཚོས་སྐད་འཕྲིན་བཀོལ་སྤྱོད་བྱེད་པའི་སྐབས་གཟབ་ནན་བྱེད་དགོས་པའི་འགྲེལ་བརྗོད་གནང་གི་འདུག། དམིགས་བསལ་གྱི་མཉེན་ཆས་འདི་འདྲ་ཆ་མཚོན་པ་ཡིན་ན་ད་ཅིག་ཊེན་སེན་ལབ་དུས་ཙམ་པ་ཚོགས་པ་རྒྱ་ནག་ནང་ལོགས་2011་ལོ་ལ་ཊེན་སེན་གྱིས་ད་སྐད་འཕྲིན་འདི་བཟོས་ར། དེ་དམིགས་བསལ་ཐད་ཀར་རྒྱ་ནག་དབུས་གཞུང་མཉམ་དུ་འབྲེལ་བ་ཞུ་ཡོད་དུས་ཙམ་པ་ད་ཁོང་ཚོས་ཀྱི་གནས་ཚུལ་ག་རེ་ཡིན་པ་ཡིན་ནའི་སྐད་འཕྲིན་བརྒྱུད་བྱས་གནས་ཚུལ་ག་འདྲ་ཞིག་བྱུང་བ་ཡིན་ན་རྒྱ་ནག་གཞུང་ལ་ག་དུས་དགོས་ལབ་ནས་ཁོང་ཚོ་རྩིས་སྤྲོད་བྱས་ལ་གྲ་སྒྲིག་ཨང་གསར་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོས་ཀྱི་མཉེན་ཆས་དེ་ང་ཚོའི་ལག་ཐོགས་ཁ་པར་ནང་བླུགས་པ་ཡིན་པ་ཡིན་ན་ལག་ཐོགས་ཁ་པར་ནང་གི་གསང་བ་མང་པོ་ཅིག་ཁོང་ཚོ་གིས་ཏན་ཏན་ཧ་གོ་ཐུབ་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་ལག་ཐོགས་ཁ་པར་ནང་ནོར་སུ་དང་སུ་འབྲེལ་བ་བྱེད་ཀྱི་ཡོད་མེད། སྐད་ཆ་ག་འདྲ་བཤད་ཀྱི་ཡོད་མེད། ཨ་ནི་ཁ་པར་ཨང་གྲངས་སུ་སུ་སུ་ག་ཅིག་འདུག་འདི་འདྲ་ཅིག་འཚོལ་དགོས་ཡོད་པ་ཡིན་ན་ཁོང་ཚོ་ལ་དཀའ་ངལ་གང་ཡང་མ་རེད་བསམ་གྱི་འདུག། སྐད་འཕྲིན་ནི་རྒྱ་ནག་གི་བཟོ་ཚོང་ཁང་ཊེན་སེན་ཟེར་བའི་བཟོ་ཚོང་ཁང་དེ་ཡིས་ཕྱི་ལོ་2011་ལོར་ཐོག་མར་འདོན་སྤེལ་གནང་འདུག་ཅིང་། ཕྱི་ལོ་2019་ལོར་སི་ཊེ་ཊི་སི་ཊ་ཟེར་བའི་ཚོང་འབྲེལ་གྱི་དྲ་ཚིགས་སྟེང་གནས་ཚུལ་སྤེལ་བར་གཞིགས་ན། སྐད་འཕྲིན་ནི་འཛམ་གླིང་ནང་བརྡ་འཕྲིན་མཉེན་ཆས་བཀོལ་སྤྱོད་བྱེད་མཁན་མི་འབོར་མང་ཤོས་གསུམ་པ་དེ་ཡིན་འདུག་ཅིང་། ཁྱོན་མི་གྲངས་ཐེར་འབུམ་གཅིག་ལྷག་གིས་བེད་སྤྱོད་བཏང་བཞིན་ཡོད་འདུག།